ཁྱེད་རང་མཉམ་དུ་ཨོ་ཕི་སི་ལ་འབྲེལ་བ་ཆགས་ཡ་འགྲོ་ད་ཇུ་ལའི་དེ་བ་ལ་ཐུག་པའི་ལས་བྱ་ད། ཁྱེད་ཁ་ནས་འགྲོ་ཡོད་ར་དང་འགྲོ་བསམ་ཐུག་ལས་ཅི་གི་Divine Guidance ལ་ཕེབས་པ་ལ་དགའ་བསུ་ཞུ། ཨ་ནི་ད་ལྟ་གི་བརྙན་ཐུང་དེ་སྦྲུལ་ལོ་རྟགས་དེ་ཚོ་ཆེད་དུ་ཡིན་ར། སྦྲུལ་ཁྱེད་རང་སྦྲུལ་ལོ་པ་ཡིན་པ་ཡིན་ན་ཨ་ནི་བརྙན་ཐུང་དེ་མུ་མཐུད་ནས་གཟིགས། ཨ་ནི་ཁྱེད་རང་གི་ནང་མི་སྤུན་མཆེད་གཉེན་གྲོགས་ངོ་ཤེས་པ་ནང་ལ་ཨ་ནི་སྦྲུལ་ལོ་རྟགས་ཡོད་ཀྱི་ཡོད་པ་ཡིན་ན་ཕར་ཚུར་བརྙན་ཐུང་དེ་ཤེར་བྱེད་ལ་ཞུ་ཡ་ཡིན་ར། ཨ་ནི་ག་རེ་ཨ་ནི་ཁྱེད་རང་གི་འདི་ག་རེ་ལབ་ན་ད་ལྟ་ཕྱི་ཟླ་དྲུག་པ་ནང་ལ་ཕྱི་ཟླ་བདུན་པ་ནང་ལ་ག་རེ་ག་རེ་བྱུང་གི་འདུག་འོང་དེ་སྐོར་ལ་ཇུ་ལའི་ནང་ལ་ར་ག་རེ་ག་རེ་བྱུང་གི་འདུག་འོང་དེ་སྐོར་ལ་མེ་ཇོར་ང་ཚོ་ཆེན་པོ་ཆེན་པོ་ཆེན་པོ་ག་རེ་ག་རེ་བྱུང་གི་འདུག་འོང་དེ་སྐོར་ལ་མེ་ཇོར་ཀར་ལེན་གྱི། ཨ་ནི་ཆུང་ཆུང་ཆུང་ར་ཁྱེད་རང་ལ་ཨ་ནི་ཆུང་ཆུང་ཆུང་ནས་ག་རེ་ག་རེ་བྱུང་གི་འདུག་འོང་དེ་སྐོར་ལ་ཚང་མ་ང་ཚོ་ཡི་ཀར་ལེན་གྱི་ཡིན་ར། ཨ་ནི་ད་ཁྱེད་རང་ལ་མེ་ཇོར་ཀར་དེ་ལེན་དགོས་ར། ཁྱེད་རང་ལ་མེ་ཇོར་ཀར་དེ་ལེན། ཨོ་ཁེ་ཆེན་པོ་འདི་ག་རེ་བྱུང་གི་འདུག་ཨོ་ཁེ་ད་ཊ་ཝར་ཀར་ལེན་ས་ར་ཁྱེད་རང་ལ། ཨོ་ཁེ་ཊ་ཝར་ལེན་ས། ཨ་ནི་ཁྱེད་རང་ལ་ད་སི་ཊར་ཀར་ལེན་ས། སི་ཊར་ཀར་ལེན་སོ་ཁྱེད་རང་ལ་ཨ་ནི་གཞན་པ་ཅིག་ཅིག་ལེན་དགོས་ར་དགོས་ནི་ཡ། ཨོ་ཁེ་ཅིག་ཅིག་འདི་ལེན་གྱི། ཨོ་ཁེ། Wheel of Fortune, nice. ད་ཁྱེད་རང་ཚོ་གི་ཆེད་དུ་ར་ག་རེ་སྟོན་གྱི་འདུག་ལབ་ན་དང་པོ་ཁོ་རང་ར། ཊ་ཝར་ཀར་ར། ཊ་ཝར་ཀར་དེ་ལེན་དུས་ཁྱེད་ཚོ་གི་ཅེན་ཇེས་ལབ་ར། ཅེན་ཇེས་ཡོད་ཤུགས་ཆེན་པོ་ཞིག་སླེབས་འདུག་ད་ར། ཇུ་ལའི་ནང་ལ་སླེབས་ཀྱི་འདུག་ཁྱེད་རང་ཚོ་ར། ཅེན་ཇེས་ཅེན་ཇེས་ཤུགས་ཆེན་པོ་དེ་ག་རེ་སྒང་ལ་ཅེན་ཇེས་ཡིན་རེད་ལབ་ན་ར། ག་རེ་ནས་ཡིན་སྲིད་རེད། དེ་སོ་སོ་ལྟ་ཡ་ར། སོ་སོ་སོ་སྒང་ལ་ལྟ་ཡ་རེད། སོ་སོ་གི་རྨང་གཞི་ཡག་པོ་བཏིང་མེད་པ་ཅིག་ནས། དཔེར་ན་ཁྱོད་རང་རི་ལེ་ཤན་ཤིབ་ཅིག་ནང་ལ་ཡོད་རེད་ད། ད་ཡིན་ནའི་རི་ལེ་ཤན་ཤིབ་དེ་ཁྱོད་ཀ་ཅིག་ད་ག་ལ་འོ་རེད། གཉིས་ཀ་གི་དཔེ་རྨང་གཞི་ཡག་པོ་དགོས་ར། ད་གཉིས་ཀ་གི་དུས་ཚོད་ཕར་ཚུར་མཉམ་དུ་བཏང་། ཕར་ཚུར་མགོ་ཡག་པོ་ཚུགས། ཕར་ཚུར་དཔེ་བསམ་ཤེས་ཨན་ཌར་སི་ཊེན་ཌིང་ཡག་པོ་སླེབས་ཐུབ་དགོས་ར། ཨ་ནི་གཞི་ནས་རྨང་གཞི་ཡག་པོ་ཅིག་ཨ་ནི་ཕར་ཚུར་དཔེ་རེ་སི་པེག་བྱེད། ད་ག་ལེ་ག་ལེ་རི་ལེ་ཤན་ཤིབ་དེ་ད་དུས་ལ་འགྲོ་དགོས་ར་བ། ཁྱེད་རང་ཚོ་གཉིས་ཀྱི་དང་པོ་ནས་ཁོ་ར་གཅིག་གིས་གཅིག་ལ་རྫུན་མ་འགྲོ་བཤད། གཅིག་གཅིག་ལ་ཨ་འདྲ་མགོ་སྐོར་འགྲོ་བཏང་གི་བཏང་གི་ད་འཆམ་པོ་དཔེ་ཆགས་རྒྱུ་འགྲོ། ཡིན་ན་ནི་རྨང་གཞི་བརྟན་པོ་མི་འདུག་ད་མགོ་སྐོར་སྒང་ལ་འགོ་བཙུགས་ར། ད་རྨང་གཞི་བརྟན་པོ་ཆགས་མ་སོང་། གཉིས་ཀ་གི་དྲང་པོ་དྲང་རྐྱང་གཙང་མ་གཙང་རྐྱང་བྱས་མ་སོང་། ད་དེ་ཡིན་དུས་ཁྱེད་ཚོ་ལ་ཤོག་ས་ཌེན་ཤོག་ཅེན་ཇི་འགྲོ་ལེ་རེད། ད་ར་ཅེན་ཇི་ཤུགས་ཆེན་པོ་ཅིག་སླེབས། ཁྱེད་ཚོ་ཧང་འགྲོ་སང་དེ་ཅོ་གཉིས་ཀ་འོང་འདུག་ད་རི་ལེ་ཤན་ཤིབ་ནང་ལ་རྨང་གཞི་ཡག་པོ་མེད་ན་འོང་དེ་འདྲ་རེད། ཡང་ཁ་ཤས་ཅིག་ཡང་བི་ཛི་ནེས་ཅིག་བཟོ་བ་ཅིག་ད་བི་ཛི་ནེས་རྨང་གཞི་ཡག་པོ་བཏིང་དགོས་རེད་བ། ད་ར་གང་ལྟར་ད་ག་རེ་ལས་ནས་ཁྱེད་རང་གི་ཀ་རི་ཡར་སྒང་ལ་ཡིན་ནས་ཁྱེད་རང་གི་པེ་སི་ཀིལ་ཡག་པོ་སྦྱངས་མེད། ཡང་འདི་སྒང་ལ་ལས་ཀ་དེ་བྱེད་ག་འགྲོ་རྒྱུ་ཡོད་ན་ཁྱེད་རང་གི་དེ་ཅིག་རྨང་གཞི་ཡག་པོ་བཏིང་མ་སོང་། ཨ་ནི་ད་ཡོང་གི་མ་རེད་ལས་ཀ་འོང་དེ་འདྲ་རེད། ཨ་ནི་ཁྱེད་རང་གི་ཁ་ཤས་ཅིག་ཡང་བི་ཛི་ནེས་རྨང་གཞི་ཡག་པོ་བཏིང་ད་ཚང་མ་ཡག་པོ་ག་བི་ཛི་ནེས་ནང་ལ་བེ་སིག་ག་རེ་ག་རེ་དགོས་རེད་དེ་ཚོ་ཡག་པོ་བཟོས། ཨ་ནི་དེ་བྱས་ནས་ཁང་པ་ཅིག་རྒྱག་པ་ཡིན་ནས་རྨང་གཞི་ཡག་པོ་བཏིང་། ཁང་པ་རྒྱག་ན་ཁང་པ་བརྟན་པོ་དེ་ར་འོང་དེ་འདྲ་རེད། རྨང་གཞི་ཡག་པོ་བཏིང་མེད་ན་འཐོར་གྱི་རེད་བ། ཁང་པ་དེ་ཉི་མ་གཅིག་མར་རྡིབ་ཀྱི་རེད་བ། འོང་དེ་འཐོར་གྱི་རེད་བ་ས། འཐོར་མི་སྲིད་རེད་ཡང་ག་རེ། རྨང་གཞི་ཡག་པོ་བཏིང་མེད་ན་ཨ་ནི་ག་རེ་དེ། དེ་འབྲུག་ག་ཅིག་དེ་ལིག་ད་ཡ་ག་རེ་ལའིཊ་ནིང་འོང་དེ་གི་གཏོར་གྱི་འདུག་དེ་ན་གཏོར་རྒྱུ་བསྟན་ད་འོང་དེ། ཨོ་ཁེ། ཨ་ནི་ག་རེ་ཟ། འོང་དེ་འདྲ་འགྲོ། གང་ལྟར་ཁྱོད་རང་གི་རྨང་གཞི་ཡག་པོ་བཏིང་མི་འདུག་ཟེར། ཨ་ནི་ཁ་ཤས་ཅིག་ད་ག་ལ་འོར་ག་རེ་ག་རེ་ནས་ས་ཌེན་ཤོག་ར། ད་ཁྱོད་རང་གིས་ད་ལུང་པ་གཅིག་ལ་བསྡད་ཡོད། ལུང་པ་དེ་གི་ས་ཡི་ཤོག་གུ་དེ་ཚོ་ཡག་པོ་བཟོས་མེད་ན། ཁྱོད་རང་མོ་ལུང་པ་དེ་ལ་རྗེས་མ་ཉི་མ་གཅིག་མྱང་ཡ་བྱས་པ་ད་ར་ཤོག་གུ་ཡག་པོ་བཟོས་མེད་ན། འོ་དེ་རྨང་གཞི་ཡག་པོ་ལས་ཆེད་དུ་ཁ་ཤས་འོར་དང་པོ་ནས་ཤོག་གུ་དེ་ཚོ་ཡག་ཐག་ཆོད་བཟོ་ར། འོ་དེ་ད་རྨང་གཞི་ཡག་པོ་བཏིང་ཡས་ཀྱི་ཤེས་ཀྱི་འདུག་ར། ཨ་ནི་ཇུ་ལའི་དེ་ནང་ལ་ཁྱོད་རང་གིས་ག་རེ་འགོ་བཙུགས་པ་འགྲོ་ནས་རྨང་གཞི་དཔེ་ཡག་པོ་བཏིང་ས་རེད། ཁྱོད་རང་གིས་ག་རེ་འགོ་བཙུགས་ནས་ལ་ད་ཁྱོད་རང་གིས་རི་ལེ་ཤན་ཤིབ་འགོ་བཙུགས་ནས་རྨང་གཞི་ཡག་པོ་བཏིང་། དྲང་པོ་དྲང་རྐྱང་བྱས། དང་པོ་ནས་གཙང་མ་གཙང་རྐྱང་བྱས། དཔེ་ར་ཕྱི་གསལ་ནང་གསལ་བྱས། འོང་འགྲོ་བྱས་ནས་འགོ་བཙུགས་ཡས་འགྲོ། ད་ཇུ་ལའི་ནང་ལ་ཁྱོད་རང་གི་བི་ཛི་ནེས་ཅིག་བྱེད་ག་འགྲོ་ནས་བེ་སིག་བི་ཛི་ནེས་ལ་ག་རེ་ག་རེ་དགོས་རེད། ཁྱོད་རང་གི་བི་ཛི་ནེས་དེ་ལ་ར་འོང་དེ་ཚང་མ་ཁྱོད་རང་གི་གྲ་སྒྲིག་བྱེད་ཡས་འགྲོ་དང་། ལས་ཀ་ཅིག་བྱེད་ག་འགྲོ་ནས་དང་པོ་ཁྱོད་རང་གི་སི་ཀིལ་དཔེ་ཡག་པོ་བཟོས། འདི་སྒང་ལ་ཁྱོད་རང་ལས་ཀ་བྱེད་ག་འགྲོ་ཡས་འགྲོ་དང་། འོང་དེ་ནས་གང་ལྟར་ད་ཁྱོད་རང་གི་རྨང་གཞི་དཔེ་ཡག་པོ་བཏིང་གི་འདུག July month, okay? འོང་དེ་འདྲ་རེད་ཤག་ཨ་ནི་ད་སི་ཊར་ཀར་ལེན་དུས་རེད། སི་ཊར་ཀར་ལེན་དུས་ཁྱོད་རང་གི་ར། ཁྱེད་རང་གི་དེ་དེ་རང་རེད། དཔེ་ཕྱི་གསལ་ནང་གསལ་གཙང་མ་བྱས་ནས་ར། ཁྱེད་རང་གི་དཔེ་ག་རེ་བྱེད་ག་འགྲོ་ནས་དཔེ་ག་ལ་འོ་རེད། ཊེན་སི་པེ་རེན་ཊི་ལབ་ཀྱི་ར། ཚང་མ་དཔེ་གཙང་མ་གཙང་རྐྱང་ལབ་ར། ལས་ཀ་འགྲོ་ཅིག་བྱེད་ག་འགྲོ་ནས་དང་པོ་ནས་གཙང་མ་གཙང་རྐྱང་བཤད་བཞག་ཡོད་ཆོག་ང་འདི་ཤེས་ཀྱི་ཡོད། འདི་ཤེས་ཀྱི་མེད་ལབ་ནས་ར། ང་འདི་ཤེས་ཀྱི་ཡོད། འདི་ཤེས་ཀྱི་ཡོད། ཤེས་ཀྱི་མེད་པ་དེ་ཚོ་རྫུན་མ་འགྲོ་མ་ཤེས་པ་བྱས། ཤེས་ཀྱི་འདི་ཤེས་ཀྱི་མེད་ཟེར། འདི་ག་སྒང་ལ་ང་དཔེ་ཡག་པོ་ཡོད་ད་ཟེར་ར། སོ་སོ་དཔེ་དྲང་པོ་དྲང་རྐྱང་བྱས་བཤད་ཆོག་འོ་དེ་འདྲ་དེ་ཆ་བྱེད་ཀྱི་འདུག་ར། ཁྱེད་རང་གིས་ཨ་ནི་ནམ་རྒྱུན་ནས་ཁྱོད་རང་བྱེད་ཀྱི་ཡོད་ཀྱི་རེད། ཇུ་ལའི་མན་ཐི་ལ་ངས་ད་ལྟ་ཇུ་ལའི་ག་ཅིག་ལྟ་གི་ཡོད་ར། ཇུ་ལའི་ནང་ལ་དེ་འདྲ་རང་འདུག་ཨ་ནི་ཁྱེད་རང་ཚོ་ཅིག་ག་རེ་འདུག་ལབ་ན་བེ་ལེན་སི་ར། ལའིཕ་ལ་བེ་ལེན་སི་ཁྱེར་སླེབས་དགོས་འདུག་ དཔེར་ན་ཁྱེད་རང་གིས་ར་དུས་ཚོད་ག་ལ་མང་ཤོས་བཏང་གི་ཡོད་ད། དཔེར་ན་ཁྱེད་རང་གིས་ད་བི་ཛི་ནེ་སི་ལ་དཔེ་དུས་ཚོད་ད་ཀ་རི་ཡར་སྒང་ལ་ལས་ཀ་བྱེད་ས་ལ་དཔེ་དུས་ཚོད་མང་པོ་བཏང་ཡ་སྐྱེ་ཡོད་ན་ཁྱེད་རང་གི་རི་ལེ་ཤན་ཤིབ་སྒང་ལ་དེ་ཞིག་ཁྱེད་རང་དུས་ཚོད་ཉུང་རུ་འགྲོ་ས་ཡ། ཡང་རི་ལེ་ཤན་ཤིབ་ཡང་གལ་ཆེན་པོ་རེད་ང་ཚོ་གི་མི་ཚེ་ནང་ལ་མ་རེད། ཨ་ནི་རི་ལེ་ཤན་ཤིབ་སྒང་ལ་དཔེ་དུས་ཚོད་ཡ་བཏང་དགོས་ཡ་འགྲོ་ཞིག་ཡང་ཁ་ཤས་ཤིག་གིས་ངས་ད་ཕེ་མི་ལི་རི་ལེ་ཤན་ཤིབ་དེ་མེན་རེད་ལབ་ན་ཡང་ཀ་རི་ཡར་བི་དགོས་ར་ང་ཚོ་ལ་ར། ཀ་རི་ཡར་དགོས་རེད། ཟ་ཡ་བཏུང་ཡ་དེ་ས་ཚང་མ་ཀ་རི་ཡར་ནས་མར་རག་གི་ར། དེ་ཡིན་དུས་ཀ་རི་ཡར་བི་དགོས་ར་ར། སོ་རི། འོ་དེ་འདྲ་ཡིན་དུས་ག་རེ་སྟོན་གྱི་འདུག་ལབ་ན་ཀ་རི་ཡར་བི་ཡག་པོ་བཟོས། རི་ལེ་ཤན་ཤིབ་བི་ཡག་པོ་བཟོས། འོ་དེ་འདྲ་ར་བེ་ལེན་སི་སྒང་ལ་འགྲོ་ཡ། ཨ་ནི་དེ་ཁྱེད་རང་གི་ཇུ་ལའི་གི་ཟླ་བ་དེ་ནང་ལ་ཁྱེད་རང་བེ་ལེན་སི་སྒང་ལ་ཡག་པོ་འགྲོ་ཐུབ་ཡ་སྟོན་གྱི་འདུག་ར། ཨ་ནི་ཁ་ཤས་ཤིག་གི་ཆེད་དུ་ནི་ཝིལ་ཨོཕ་ཕོར་ཅུན་ཡང་དགོས་ནི་ཝིལ་ཨོཕ་ཕོར་ཅུན་ལས་ད་དེ་ལས་དེ་ག་རེ་སྟོན་གྱི་ཡོད་རེད་ལབ་ན་ནི། ལ་ཀི་མན་ཐི་ར། ཁྱེད་རང་ཚོ་ཇུ་ལའི་ཟླ་བ་དེ་ད་ཡག་པོ་དཔེ་འགྲོ་ཡ་སྟོན་གྱི་འདུག་ད་ར། ས་ཌེན་ད་གིན་ངས་ས་ཌེན་ཤོག་ལབ་ས་དེ་ས་ཌེན་ཤོག་དེ་འདུག་ག་འདི་མར་ད་ཡང་ར་རྨང་གཞི་ཁོ་ར་ཡག་པོ་མེད་ན་ཨ་ནི་ཡག་པོ་དེ་ཡ་ཁག་པོ་ར། དེ་ཡིན་དུས་ཁྱོད་རང་གི་དང་པོ་ནི་རྨང་གཞི་དཔེ་ཡག་པོ་བཏིང་གི་འདུག་བ་ར། བཏིང་ཨ་ནི་ག་རེ་བྱེད་ཀྱི་རེད། ཁྱོད་རང་དཔེ་ཡག་པོ་ཆགས་ཀྱི་རེད་བ་ར། ཨ་ནི་ག་རེ་ནི་དཔེ་ཡག་པོ་ཆགས་ཀྱི་ར། ཝིལ་ཨོཕ་ཕོར་ཅུན་ཁྱོད་རང་གི་ལག་ཀིས་མན་ཐི་ར། ཇུ་ལའི་དེ་ཁྱོད་རང་གི་ཆེད་དུ་དཔེ་ལག་ཀི་མན་ཐི། ཁྱོད་རང་ག་རེ་ཅིག་འགོ་བཙུགས་ཡིན་ལབ་ནས་ཁྱོད་རང་གི་ཇུ་ལའི་འདི་ལ་ཡག་པོ་འདུག་ལབ་ཡ་ཆ། ཇུ་ལའི་འདི་ནས་འགོ་བཙུགས་ཁྱོད་རང་དཔེ་ཡག་པོ་འདུག་ལབ་ཡ་ཆ། ཁྱོད་རང་ག་རེ་འདྲ་བོ་ཅིག་ད་ལྟ་བྱེད་དགོས། ག་རེ་འདྲ་བོ་ཅིག་འགོ་བཙུགས་དགོས་བསམ་བསྡད་ཡོད་ནས་ཁྱོད་རང་གི་ཇུ་ལའི་གི་ཟླ་བ་དེ་དཔེ་ཡག་པོ་འདུག་འགོ་བཙུགས་ལབ་ཡ་ཆ། འོ་འདི་ནས་ཁྱོད་རང་གི་ཆེད་དུ་དཔེ་ལག་ཀི་ཡག་པོ་ཅིག་སྟོན་གྱི་ཡོད་རེད་ད་ར་ཇུ་ལའི། ཨ་ནི་ཁྱོད་རང་གི་ག་ལབ་དགོས་རེད། ཨོ་ཁེ། འོ་འདི་འདྲ་ཅིག་སྟོན་གྱི་འདུག་ར། ཨ་ནི་ཁྱོད་རང་གི་ལའིཕ་ལ་བེ་ལེན་སི་ཁྱེར་སླེབས་ཀྱི་འདུག་ཁྱོད་རང་གི་ག་རེ་ཟ། ལག་ཀི་མན་ཐི་ཁྱོད་རང་གི་ག་རེ་བྱེད་དགོས་བསམ་ནས་དཔེ་ཡག་པོ་འགྲོ་ཐུབ་ཡ་ཞིག་སྟོན་གྱི་འདུག་ཨ་ནི་ཁྱེད་རང་གི་རྨང་གཞི་དཔེ་ཡག་པོ་བཏིང་ར། མེན་འདི་ཁྱོད་རང་ཚོ་གི་སུ་ཡིན་ནའི་ག་ལ་ཡིན་ནའི་རྨང་གཞི་ཡག་པོ་གཙང་མ་ཅིག་ཊྲན་སི་པེ་རེན་ཊི་ལབ་ཀྱི་ར། དཔེ་ཡག་པོ་དྲང་པོ་དྲང་རྐྱང་བྱས་ནས་བཏིང་དགོས་ཡ་དེ་གལ་ཆེན་པོ་སྟོན་གྱི་འདུག་ར། ཇུ་ལའི་ནང་ལ་འོ་འདི་ཁྱོད་རང་གི་བཏིང་གི་འདུག་དཔེ་ཡག་པོ་འདུག་ག་རེ་བྱས་ནས་རེད་ད་ར། ཨ་ནི་ཨོ་ཁེ་ཁྱོད་རང་ལ་ནའིཊ་ཨོཕ་ཝོན་ཌི་སི་སླེབས་ཀྱི་འདུག་ར། ཨོ་ཁེ། ད་ཁྱེད་རང་ལ་སིགས་ཨོཕ་ཀབ་སི་སླེབས་ཀྱི་འདུག་ར། ངས་ཀར་སྟོན་གྱི་མི་འདུག་ར། སྟོན་དགོས་ད། དེ་སིགས་ཨོཕ་ཀབ་སི། ནའིཊ་ཨོཕ་ཝོན་ཌི་སི། ད་ང་སྟོན་གྱི་སྟོན་གྱི་བྱས་ཏེ་བདེན་པ་བྱེད་འགྲོ་ད། དེ་ག་རེ་སླེབས་སོང་། ཨོ་ཁེ། སེ་ཝེན་ཨོཕ་སོར་ཌི་སླེབས་སོང་ར། ཨ་ནི་མགོ་ནས་ཀར་གཅིག་ལེན་དགོས། ཨ་ནི་འདི་ག་རེ། ཨོ་ཐི་རི་ཨོཕ་ཝོན་ཌི་སི་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་ག་ཚོད་ཆགས་སོང་། གཅིག་གསུམ་བཞི་ཆགས་སོང་། ཨོ་ཁེ། ཨོ་ཕའིབ་ཨོཕ་ཝོན་ཌི་སི་སླེབས་སོང་ཁྱེད་རང་ཚོ་ལ། ཨ་ནི་ད་ཡང་མགོ་ནས་གཅིག་ལེན་དགོས་ལཱསི་ཊི། ཨོ་ཁེ། ཀུའིན་ཨོཕ་ཝོན་ཌི་སི་དེ་ར། ཁྱེད་རང་གི་ཆེད་དུ་དེ་གི་རེད་ད་ཀར་ར། ཨ་ནི་ད་ག་རེ་སྟོན་གྱི་འདུག་ལབ་ན་ཇུ་ལའི་ད། ཇུ་ལའི་གི་མན་ཐི་ནང་ལ་ཁྱེད་རང་ཚོ་ཁ་ཤས་ཅིག་གིས་ད་ལས་ཀ་ད་ཀ་རི་ཡར་སྒང་ལ་རེད་ད། ཀ་རི་ཡར་སྒང་ལ་ར། ཁ་ཤས་ཅིག་གིས་ར་ཀ་རི་ཡར་སྒང་ལ་འགོ་བཙུགས། ཨ་ནི་ཞེ་པོ་རྒྱུགས་ཏེ་ཤེས་ར། ཀ་རི་ཡར་དཔེ་ཡག་པོ་འགྲོ་བསྡད་འདུག་ཁྱེད་རང་ཚོ་ར། ཀོང་གྷི་རེ་ཊི་ར། ཀ་རི་ཡར་དཔེ་ཡག་པོ་འགྲོ་བསྡད་ཤག་ཨ་ནི་ཁྱེད་ཚོ་གིས་ར་ཀ་རི་ཡར་ཇུ་ལའི་ནང་ལ་ག་འདྲས་ཆགས་ཀྱི་འདུག་ལབ་ན་ཁྱེད་རང་ཚོ་ཀ་རི་ཡར་ལ་དཔེ་སག་སེ་སི་ཁྱེར་སླེབས་ཐུབ་འདུག་ར། སོ་རི། ཀ་རི་ཡར་ནང་ལ་སག་སེ་སི་ཁྱེར་སླེབས་ཐུབ་འདུག་ར། ཨ་ནི་ཁྱེད་རང་ཚོ་གི་དེ་ལ་དཔག་པའི་དཔེ་པ་རའུ་ཌི་འདུག་ར། ཨ་ནི་ཁྱེད་རང་ཚོ་དཀའ་ངལ་འདྲ་བའི་འཕྲད་ཀྱི་འདུག་ད་ཡང་དཀའ་ངལ་མ་འཕྲད་པ་མ་རེད། ད་དཀའ་ངལ་འཕྲད་ཀྱི་འདུག་ནི་དཀའ་ངལ་འདི་ལ་གདོང་ལེན་དཔེ་ཡག་པོ་བྱེད་ཐུབ་ཡ་ཆོག་ཡེ་ར། ཁྱེད་ཚོ་གི་གདོང་ལེན་དཔེ་ཡག་པོ་བྱེད་ཐུབ་འདུག་ར། ཨ་ནི་ཁྱེད་རང་ཚོ་དཔེ་པ་རའུ་ཌི་བྱ་ཡ་ཆོག་ཡེ། གདོང་ལེན་བྱེད་ཐུབ་འདུག་ཨ་ནི་ཁྱེད་རང་ཚོ་སག་སེ་སི་འདུག་ར། ཨ་ནི་ཇུ་ལའི་ནང་ལ་དཔེ་ཡག་པོ་སག་སེ་སི་འདུག་ད་ར། ཁྱེད་རང་ཚོ་གི་ག་རེ་འགོ་བཙུགས་ག་རེ་འདྲ་ཅིག་ལས་ཀ་བྱེད་ཀྱི་ཡོད་ནའི་འོ་འདི་ལ་དཔེ་ཡག་པོ་སག་སེ་སི་འདུག་ཇུ་ལའི་ནང་ལ་ད་ཁྱེད་རང་ཡག་པོ་དཔེ་འགྲོ་ས་རེད་ར། ཨ་ནི་ཁྱེད་རང་ཚོ་གདོང་ལེན་པའི་དཀའ་ངལ་འདྲ་ག་རེ་འཕྲད་ནའི་གདོང་ལེན་དཔེ་ཡག་པོ་བྱེད་ཐུབ་འདུག་དེ་ཡིན་དུས་སག་སེ་སི་ར། སག་སེ་སི་ལས་སླ་པོ་རང་མ་ར། གདོང་ལེན་པའི་བྱེད་པོ་ར་ར། འོ་འདི་ལས་ཕེ་སི་བྱེད་ཀྱི་འདུག་ར། ཨ་ནི་འོ་འདི་གི་སི་ཊྲ་གལ་འདུག་ཕེ་སི་བྱེད་ཀྱི་འདུག་ཨ་ནི་ཁྱེད་རང་སག་སེ་སི་འདུག་ར། འོ་འདི་འདྲ་རེད་ཤག་ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ། ཁ་ཤས་ཅིག་གི་ཆེད་དུ་ག་རེ་འདུག་ལབ་ན་ཁྱེད་རང་ཚོ་སྔོན་མ་གི་པ་སི་ཊི་གི་ལའིཕ་འདྲ་ཅིག་མེད། ཁྱེད་རང་པ་སི་ཊི་ལ་དཔེ་སྐྱིད་པོ་བྱུང་རྒྱུ་ཅིག་ར། དུས་ཚོད་ད་ལོ་གཉིས་གསུམ་ད་ལོ་དྲུག་ཨེ་འདྲ་སྔོན་ལ་ཁྱེད་རང་དཔེ་དུས་ཚོད་སྐྱིད་པོ་ཅིག་ཡོད་ར། ད་ཁྱེད་རང་གི་དཔེ་མོ་མེན་ཊི་ད་ཕེ་ཝ་རི་ཊི་མོ་མེན་ཊི་ཁྱེད་རང་ག་ཅིག་ག་རེ་ལབ་ན་ང་ཅིག་འོ་འདི་ཡིན་ལབ་ཡ་ཅིག་ཁྱེད་རང་གི་ཨེ་འདྲ་འདྲ་པ་སི་ཊི་དཔེ་སྐྱིད་པོ་ད་ཁྱེད་རང་གི་གྲོགས་པོ་གྲོགས་མོ་སྙིང་ཉེ་བོ་དེ་ཚོ་མཉམ་དཔེ་སྐྱིད་པོ་བཏང་རྒྱུ་ཅིག་ཡོད་ར། འོ་འདི་ཁྱེད་རང་གི་ད་ཇུ་ལའི་ནང་ལ་ཤུགས་ཆེན་པོ་དྲན་ཡ་འདྲ་བོ་དང་ཡང་ན་འོ་འདི་ད་ཁྱེད་རང་གི་སྔོན་མ་གི་པ་སི་ཊི་གི་ད་གྲོགས་པོ་གྲོགས་མོ་བଚ་པན་གྱི་དོ་སི་ལབ་ཤག་བଚ་པན་གྱི་གྲོགས་པོ་གྲོགས་མོ། འོ་འདི་འདྲ་འདྲ་བོ་ཅིག་ར། ཁྱེད་རང་ཆུང་དུས་སྐབས་ཀྱི་གྲོགས་པོ་གྲོགས་མོ་ལབ་ར། འོ་འདི་འདྲ་འདྲ་བོ་ཅིག་གི་ཁྱེད་རང་མཉམ་དུ་ལ་འབྲེལ་བ་ཆགས་ཡ་འདྲ་བོ་ད་ཇུ་ལའི་འདི་བ་ལ་ཐུག་པའི་ལབ་ཤག་ད། ཁྱེད་ཁ་ནས་འགྲོ་ཡོད་ར། དང་འགྲོ་སང་ཐུག་ཡ་ཅིག་མེད་འོང་འགྲོ་ཐུག་ཡ་ཅན་སེ་སི་པི་འདུག་ར། ཁ་ཤས་ཀྱི་ཆེད་དུ། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཡང་སྔོན་མ་དཔེ་ད་ཆུང་དུས་སྐབས་སུ་སྡུག་པོ་མང་པོ་མྱངས་ཡོད་ན་ཨ་ནི་འོ་འདི་ཇུ་ལའི་ནང་ལ་ཁྱེད་རང་གིས་ག་རེ་རི་ལིས་བྱེད་ཐུབ་འདུག་ད་ར། ད་དགེ་བ་མ་རེད། ད་སྡུག་པོ་མྱངས་སོང་། ད་ད་ལྟ་བར་དུ་སེམས་ནང་ཟིན་ཏེ་དཔེ་སེམས་ལ་སྐྱིད་པོ་མེད་རྒྱུ་ཆགས་ཀྱི་ཡོད་ཡིན་ན། ད་ག་ལེ་ག་ལེ་ཁྱོད་རང་གི་སྔོན་མ་ག་རེ་འདྲ་བོ་ཞིག་སྡུག་པོ་མྱོང་ཡོད་ནའི་ར། ཁྱོད་རང་གི་སྡུག་པོ་མྱོང་ན་ང་ཚོ་ཡུན་རིང་པོ་ཞིག་དྲན་པ་བྱེད་ཐུབ་མི་འདུག་སེམས་ནང་ཉར་དེ་ད་ཉར་བསྡད་ན་སེམས་ལ་ན་ཚ་བཟོ་གི་ཡོད་ར། ཨ་ནི་ད་འོ་འདི་གི་ད་སེམས་ལ་ན་ཚ་བཟོས་ཡོད་ན་ཡག་པོ་མ་རེད་ར། སེམས་ཧེལ་ཐི་དགོས་ར། ཨ་ནི་འོ་འདི་གི་ད་ཁྱོད་རང་གི་ད་ཇུ་ལའི་མན་ཐི་ལ་ཁྱོད་རང་གི་སེམས་ཀྱི་ན་ཚ་ཚང་མ་མར་བཏོན་ཐུབ་ཀྱི་འདུག་ར། ཨ་ནི་ལྷོད་ཤིག་ཏུ་ཆགས་ཀྱི་འདུག་མར་བཏོན་ཐུབ་ཀྱི་འདུག་འོ་འདི་ལ་རི་ལིས་བྱེད་ཀྱི་འདུག་ཨ་ནི་ཁྱོད་རང་གི་ཇུ་ལའི་ནང་ལ་ཅེ་རི་ཊི་ར། མི་ལ་ཅིག་ཁ་ཤས་ཅིག་གི་རེད། ད་ཁ་ཤས་ཅིག་གི་ཡང་སོ་སོ་རྒྱུ་ནོར་དཔལ་འབྱོར་ཡག་པོ་ཡོད་བསམ་ན་ནི་མི་ལ་ཕར་ཚུར་ཤེར་བྱས། ཅེ་རི་ཊི་ར། ཅེ་རི་ཊི་སྒང་ལ་སྤྲད་འགྲོ་དང་མི་དཀའ་ངལ་ཡོད་མཁན་ལ་རོགས་པ་བྱས་འགྲོ་དང་འོ་འདི་འདྲའི་ཡང་སྟོན་གྱི་འདུག་ར། ཁ་ཤས་ཅིག་གི་ཆེད་དུ་འོ་འདི་འདྲའི་ཡང་སྟོན་གྱི་འདུག་ཨ་ནི་ཁ་ཤས་ཅིག་གི་ཆེད་དུ་ད་བི་ཛི་ནེ་སི་ར། ད་བི་ཛི་ནེ་སི་མེན་འདི་ཚོ་ར། ད་བི་ཛི་ནེ་སི་མེན་ཝི་མེན་འདི་ཚོ་ར། ཁ་ཅིག་འདི་ལ་བི་ཛི་ནེ་སི་ད་དཔེ་ཡག་པོ་འགོ་བཙུགས་ཚར། ད་ཡག་པོ་འགྲོ་ཡས་ཚར་ཞིག་ར། ད་ཁྱོད་རང་གི་ཨེགས་པེན་ཌི་བྱེད་དགོས་བསམ་བློ་བཏང་ཡས་ཅིག་ད་བི་ཛི་ནེ་སི་ཆེ་རུ་བཏང་དགོས་བསམ་བློ་བཏང་གི་ཡོད་ཡིན་ན་ཇུ་ལའི་ནང་ལ་བཏང་ཐུབ་ཀྱི་འདུག་དཔེ་ཡག་པོ་འདུག་ཇུ་ལའི་གི་མན་ཐི་ཁྱོད་རང་གི་བི་ཛི་ནེ་སི་ཨེགས་པེན་ཌི་བྱས་ཡིན་ན་ཇུ་ལའི་གི་མན་ཐི་དཔེ་ཡག་པོ་འདུག་ད་ཁྱེད་རང་གི་ཆེད་དུ་ཝིལ་ཨོཕ་ཕོར་ཅུན་ར། ག་རེ་སྒང་ལ་ཕོར་ཅུན་ཨ་པ་ལ་ཀི་ཡེསི་མན་ཐི། ག་རེ་སྒང་ལ་བི་ཛི་ནེ་སི་ཨེགས་པེན་ཌི་བྱས་སྒང་ལ་ར། ཁྱེད་རང་གི་ལ་ཀི་ཡེསི་མན་ཐི་སྟོན་གྱི་འདུག་ཨེགས་པེན་ཌི་བྱེད་དགོས་བསམ་དེ་ཡོད་ན་ད་བྱེད་ལབ་ཤོག་ཀོ་ལེ་བོ་རེ་ཊི་མི་མཉམ་བྱེད་དགོས་བསམ་གྱི་ཡོད་ན་ད་བྱེད་ལབ་ཤོག་མི་མཉམ་དུ་ད་ཡོད་ར་ཐུག་ནས་ག་རེ་བི་ཛི་ནེ་སི་ཆེར་བཏང་ཡ་འོ་འདུག་བྱེད་ཀྱི་ཡིན་བསམ། ག་རེའི་ཐོག་ལ་ནས་ཡིན་སྲིད། ད་བི་ཛི་ནེ་སི་དེ་ཁྱེད་རང་གི་ར་ཆེར་བཏང་བཏང་ཐུབ་ཀྱི་འདུག་ལབ་ཤོག་ཀོ་ལེ་བོ་རེ་ཊི་བྱེད་ཐུབ་ཀྱི་འདུག་འོ་འདུག་བྱེད་ཐུབ་ཀྱི་འདུག་ར། ཨ་ནི་བི་ཛི་ནེ་སི་ནི་ཡག་པོ་འགྲོ་གི་འདུག་ཨ་ནི་ད་ཁྱེད་ཚོ་ནམ་རྒྱུན་ནི་ཁ་ཤས་ཅིག་གི་ཆེད་དུ་ར་སོ་སོ་ཕེ་མི་ལི་ནང་ལ་ཡིན་སྲིད་ཀྱི་ར། ཨ་ནི་ཁ་ཤས་ཅིག་ཡང་བི་ཛི་ནེ་སི་པར་ཊི་ནར་ཤིབ་ཨེ་འདྲ་མང་པོ་ཅིག་གི་རུབ་རྒྱག་ནས་བི་ཛི་ནེ་སི་ལངས་ཀྱི་འགྲོ་ཡིན་སྲིད་ཀྱི་ར། ད་ཁ་ཤས་ཅིག་གི་ད་ནང་མི་ཡིན་སྲིད་ཀྱི་ར། དེ་འདྲའི་ནང་ལ་ཁྱེད་རང་ཚོ་གི་ར་མང་ཆེ་ཅིག་གི་ག་རེ་ལབ་ན། ག་རེ་དཀའ་ངལ་འཕྲད་ཀྱི་འདུག་ལབ་ན། ཨ་ནི་ངས་ཀྱི་འདི་ལབ་ཀྱི་ཡོད། ཁྱོད་ཀྱིས་འདི་ལབ་ཀྱི་ཡོད། ཕ་གིས་འདི་ལབ་ཀྱི་ཡོད། ཁོ་གིས་འདི་ལབ་ཀྱི་འདུག་ངས་འདི་རང་འདི་དངོས་གནས་རེད། རའིཊ་རེད་ལབ་བསྡད་ཆོག་འོ་འདི་འདྲ་སོ་སོ་ག་ཅིག་དཔེ་ཆེན་པོ་སེམས་ཨ་ནི་མ་འཆམ་ཨེ་འདྲ་འགྲོ་རྩེ་འགྲོ་མང་པོ་ཤོར་གྱི་ཡོད་པ་ཡིན་ན་ར། ཚང་མ་གི་ཨོ་པི་ནི་ཡན་ཁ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 ་ཡོད་ར། དེ་ཡིན་དུས་ནི་མ་འཆམ་རྩེ་འགྲོ་མང་པོ་ཤོར་གྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ག་རེ་ཟ། ཇུ་ལའི་ནང་ལ་ཨ་ནི་འདི་དེ་འདྲའི་ཨོ་པི་ནི་ཡན་གྱི་དེ་འདྲའི་མ་འཆམ་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་ན། ཇུ་ལའི་འདི་ནང་ལ་ཁྱེད་ཚོ་ཨོ་པན་ལི་སྐད་ཆ་བཤད། ཨ་ནི་དཔེ་ཡག་པོ་ཆགས་འགྲོ་ཡ་ཅིག་མེད། ད་ཕར་ཚུར་བསམ་ཤེས་བྱེད་ཡ་ཅིག་མེད། བསམ་ཤེས་ཤུགས་ཆེན་པོ་སླེབས་ཐུབ་ཀྱི་འདུག་ར། ཁྱེད་རང་ཚོ་ཕེ་མི་ལི་ནང་ལ་འཆམ་གྱི་མེད་པ་ཡིན་ནའི་རེད། ཁྱེད་རང་ཚོ་བི་ཛི་ནེ་སི་ནང་ལ་འཆམ་གྱི་མེད་པ་ཡིན་ནའི་ར། ད་ཨོ་ཐོ་རི་ཊི་འདི་ཉར་བྱས་གཅིག་ཉར་བྱས་ད་པ་ཝར་གེམ་འདུག་ར། ད་གཅིག་གིས་ད་ཉར་གཅིག་ངས་ག་རེ་ལབ་པ་དེ་ཉན་དགོས་རེད། གཅིག་གིས་མ་རེད་མ་རེད་ངས་ག་རེ་ལབ་པ་དེ་ཉན་དགོས་རེད། ད་འདི་ར་ཕར་ཚུར་ཨེ་འདྲ་འགྲོ་རྩེ་འགྲོ་ཤུགས་ཆེན་པོ་ག་བ་ནང་ལ་ཡིན་ནའི་རྩེ་འགྲོ་ཤོར་བསྡད་ཀྱི་ཡོད་ན། ཇུ་ལའི་འདི་ནང་ལ་ནི་མ་རེད་ཟེར་ར། ཁྱོད་ཀྱིས་ལབ་རྒྱུ་ག་རེ་རའིཊ་འདུག་ངས་ཀྱིས་ལབ་རྒྱུ་ག་རེ་རའིཊ་འདུག་ཁྱོད་ཀྱིས་ག་རེ་རོང་འདུག་ངས་ཀྱིས་ག་རེ་རོང་འདུག་འོ་འདི་འདྲ་བྱས་ཕར་ཚུར་དཔེ་ཌིས་ཀ་སི་བསམ་ཤེས་ཤུགས་ཆེན་པོ་སླེབས་ཐུབ། ཨ་ནི་ཌིས་ཀ་སི་བྱེད་ཐུབ་ཡ་ཅིག་མེད། འོ་འདི་འདྲ་འདྲ་བོ་ཞིག་ནང་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་གི་འགྲིག་འགྲོ་གི་འདུག་ར། Seven of Swords དེ་སླེབས་དུས་ཁྱེད་རང་གི་ད་ཅིག་ཅིག་དཀའ་ངལ་འདྲ་བོ་ཤུགས་ཆེན་པོ་འཕྲད། ད་མི་མང་པོ་ཡི་རུབ་རྒྱག་ནས་ཁྱོད་རང་ལ་ཅིག་མ་འགྲིག་པ་འདྲ་བོ་ཅིག་ཆགས་བསྡད་ཅིག་མེད། སོ་སོ་ལ་མི་མང་པོ་ཡི་རུབ་རྒྱག་ནས་མ་རབས་འཁྲབ་པའི་འདྲ་བོ་དང་དེ་འདྲའི་འདྲ་བོ་དང་དེ་འདྲའི་ག་རེ་བྱུང་གི་ཡོད་ནས། ཨ་ནི་འདི་ལ་འཁྲུག་པ་རྒྱབ་འཛིང་ཨ་འདྲ་མ་བྱེད་ཟེར་ར། རིག་པ་ཀླད་པ་བཏང་ཀླད་པ་གཡུག་ལབ་ཆོག་ཀླད་པ་གཡུག་ཨའི་ཌི་ཡ་བཏོན་ར། ག་འདྲས་དེ་ནི་མར་ཐར་དགོས་འདུག་སོ་སོ་དཔེ་ཤུགས་ཆེན་པོ་ཅིག་དཀའ་ངལ་ནང་འཁྲིད་ཚུལ་དེ་ཡོད་ན་ར། ང་དཀའ་ངལ་ཡོད་འདུག་ལབ་འཛིང་བསྡད་ཆོག་འཁྲུག་པ་རྒྱབ་བསྡད་ཆོག་ང་ལ་དཀའ་ངལ་འདུག་ལབ། འོ་དེ་ནི་མ་ཡིན་པ་བྱས་རིག་པ་བཏང་ར། ནི་འཁྲུག་པ་མ་རྒྱབ་པ་བྱས་རིག་པ་བཏང་ལབ་ཆོག་ཡོད་ར། ཁ་གི་ཛུ་བན་སེ་འདི་བྱས་ལབ་ཆོག་ཨ་ལེ། ཛུ་བན་ས་མ་ལབ་ཆོག་ཨ་བོ། ཁ་ཡི་དེ། ཨོ་ཁེ་ནི། འཁྲུག་པ་མ་རྒྱབ་པ་བྱས། མ་འཛིང་བ་བྱས། རིག་པ་བཏང་ཀླད་པ་གཡུག་ལབ་ཆོག་འོ་འདི་བསྟན་གྱི་འདུག་ད་ར། ཨ་ནི་Queen of Wands སླེབས་འདི་ར་ཁྱེད་རང་ཚོ་ལ། ཨ་ནི་ད་ཁྱེད་ཚོ་གི་འདི་ཧེལ་ཐི་སྒང་ལ་ཁྱེད་ཚོ་གི་འདི་འཕྲོད་བསྟེན་སྒང་ལ་ཁྱེད་ཚོ་གི་འདི་ལྟ་གི་ཡོད་ན། ཨ་ནི་ཁྱེད་རང་ཚོ་ལ། ཁྱེད་རང་གིས་ད་ལྟ་འཕྲོད་བསྟེན་ལ་བསམ་བློ་ཞེ་དྲག་བཏང་གི་མེད་པ་ན་འཕྲོད་བསྟེན་སྒང་ལ་བསམ་བློ་བཏང་དགོས་འདུག་ད་ར། ཁྱེད་རང་ཏིས་ཅིག་དེ་བ་ན་གི་འདུག་དེ་བ་ན་གི་འདུག་ཨ་རོ་ཨ་རོ་འགྲོ་ཡོད་ཡིན་ནའི་ཡ་མེད་འགྲོ་བཏང་དེ་ཡོད་དེ་ནས་ཡ་མེད་མ་བཏང་ཏིས་ཅིག་སི་རི་ཡས་ལེན་དགོས་འདུག་ར། སི་རི་ཡས་ལེན་དགོས་འདུག་ད་སྨན་བཅོས་འགྲོ་བྱེད་ཅིག་ཅེག་འགྲོ་བྱེད་དགོས་འགྲོ་ད་འདི་ར། ཅེ་ཀིང་འགྲོ་ད་འདི་བྱེད་དགོས་འདུག་ར། ཨམ་ཆི་མཉམ་ཀོན་སལ་འགྲོ་ན་ཚ་ཆུང་ཆུང་ཡོད་ནས་ན་དེ་གི་བ་ནས་ཀོན་སལ་བྱེད་དགོས་འགྲོ་ཞིག་སྟོན་གྱི་འདུག་ད་ར། ཁྱེད་རང་ཚོ་འཕྲོད་བསྟེན་སྒང་ལ་ཡིན་པ་ཡིན་ན་གཞན་པ་དཀའ་ངལ་ཟེར་གྱི་མི་འདུག་འཕྲོད་བསྟེན་ཡག་ཐག་ཆོད་འདུག་ར། ཨ་ནི་འཕྲོད་བསྟེན་ད་ལྟ་ཅིག་སྨན་བཅོས་རིམ་པ་འགྲོ་བྱེད་ཅིག་དེ་བྱེད་དེ་གི་བ་ཡིན་ན་ཁྱེད་རང་ཚོ་འཕྲོད་བསྟེན་ཡག་པོ་བི་ཆ་ཡ་ཅན་སེ་སྟོན་གྱི་འདུག་ར། ཨ་འདྲ་འགྲོ་དཀའ་ངལ་གང་ཡང་མི་འདུག་ཨ་ནི་ཁྱེད་རང་ཚོ་གི་ད་རི་ལེ་ཤན་ཤིབ་སྒང་ལ་སྟོན་གྱི་བ་ཡིན་ན་ཁྱེད་རང་ཚོ་རྙོག་འཛིང་འགྲོ་བ་འདྲ་འགྲོ་དེ་གི་བ་ཡིན་ན། ཨ་ནི་ཨོ་པི་ནི་ཡན་སྒང་ལ་ད་པ་ཝར་གེམ་འགྲོ་ཚེ་ནི་པ་ཝར་ནང་ལ་ཤུགས་ཆེན་པོ་སླེབས་ད་ཁྱོ་ག་དེ་གི་ངས་ཨ་ཞིག་ཉན་དགོས་སྐྱེ་དམན་དེ་ག་ཞིག་མ་རེད་མ་རེད་ངས་ཨ་ཞིག་ཉན་དགོས་ཡོད་འགྲོ། ཨེ་འདྲ་མ་ཡིན་པ་བྱས་ད་ཇུ་ལའི་ནང་ལ་ར་ཅིག་འདི་སྒང་ལ་སླེབས་ཀྱི་འདུག་ཁྱེད་རང་ཚོ་གི་བསམ་ཤེས་སྒང་ལ་ཕར་ཚུར་ཨན་ཌར་སི་ཊེན་ཌིང་སྒང་ལ་སླེབས་ཀྱི་འདུག་ར། ཕར་ཚུར་བསམ་ཤེས་བྱས་ཨ་ལེ་ཁོ་གིས་འདི་ལབ་ཀྱི་འདུག་ཨོ་ ཨོ་འདི་ང་ནོར་འདུག་ཨ་ལེ་ངས་འདི་འདྲ་ལབ་སོང་སོང་ཁོས་འདི་ནོར་འདུག་ཨ་འདི་ཕར་ཚུར་ན་ག་རེ་སུ་རའིཊ་རེད་སུ་རོང་རེད་འགྲོ་ད་ཨ་ནི་གཉིས་ཀ་གི་ཕར་ཚུར་གཅིག་གཅིག་གི་ཨོ་པི་ནི་ཡན་ལ་རེ་སི་པེག་བྱེད་ཡ་འགྲོ་ད་ར། འོ་འདི་འདྲ་འགྲོ་རི་ལེ་ཤན་ཤིབ་ནང་ལ་འོ་འདི་འདྲ་སྟོན་གྱི་འདུག་ཨ་ནི་ག་རེ་སྟོན་གྱི་འདུག་གཞན་པ་རི་ལེ་ཤན་ཤིབ་ཆ་ཚང་ཨ་ནི་ཁྱོད་རང་གི་ཀ་རི་ཡར་སྒང་ལ་ཡིན་ན་ཨེགས་པེན་ཌི་བྱེད་ཡ་ཡིན་ན་ནི་ཇུ་ལའི་དཔེ་ཡག་པོ་འདུག་ལབ་ཡ་ཆོག་ཁྱེད་རང་ཚོའི་ཆེད་དུ་ཇུ་ལའི་དཔེ་ཡག་པོ་འདུག་འོ་འདི་འདྲ་སྟོན་གྱི་འདུག་ར། ཀ་རི་ཡར་ནི་ཡག་ཐག་ཆོད་འགྲོ་ཡ་རེད་ཤག་སེམས་ཁྲལ་མི་འདུག་ཁྱོད་རང་ཚོས་ག་རེ་བྱེད་དགོས་བསམ་བསྡད་ཡོད་ན་ཨེ་པ་ལའི་བྱེད། ཇུ་ལའི་འདི་ཡག་ཐག་ཆོད་འདུག་ལབ་ཡ་ཆོག་ཨ་ནི་ཁྱོད་རང་ད་ལྟ་སིང་གལ་ཡིན། ཨ་ནི་ཁྱོད་རང་ལ་ད་ལྟ་ལའིཕ་པར་ཊ་ནར་འགྲོ་ཅིག་དགོས་ཀྱི་འདུག་ང་སིང་གལ་ཡིན་མི་འགྲོ་ཅིག་ར། ཁྱོད་རང་ང་ལའིཕ་པར་ཊ་ནར་ཐུག་གི་འདུག་ཨེ་འགྲོ་བསམ་གྱི་ཡོད་པ་ཡིན་ན། ཨོ་ཁེ་ལའིཕ་པར་ཊ་ནར་ཐུག་གི་འདུག་ཇུ་ལའི་ནང་ལ་ཅན་སི་འདུག་ར། ཇུ་ལའི་ནང་ལ་ཅན་སི་འདུག་ཇུ་ལའི་ཨ་ག་སི་སེབ་ཊེམ་བར་ཟླ་བ་གསུམ་ནང་ལ་ད་ཕལ་ཆེར་ཕལ་ཆེར་ཁྱོད་རང་ལ་ཐུག་ཡ་ཅན་སི་འདུག་འོ་འདི་ཡ་མི་ག་འདྲས་ཐུག་གི་འདུག་ལབ་ན། ཁྱེད་རང་གལ་སྲིད་བུ་བྱས་ནི་ཁྱེད་རང་ལ་ལའིཕ་པར་ཊ་ནར་དགོས་འདུག་བསམ་ད་ལྟ་ལྟ་གི་ཡོད་པ་ཡིན་ན་ནི་བུ་མོ་ཁྱོད་རང་ལ་ཡག་པོ་ཅིག་ཐུག་གི་འདུག་ར། ཡིན་ནའི་བུ་མོ་ག་འདྲས་འདུག་ལབ་ན། རི་ལེ་ཤན་ཤིབ་དང་ཀ་རི་ཡར་ལ་དཔེ་ཤུགས་ཆེན་པོ་དོ་སྣང་སྤྲད་མཁན་ཅིག་མེད། འོ་དེ་འདྲས་འདྲ་བོ་ཞིག་སླེབས་ཀྱི་འདུག་ད་ར། ཁྱོད་རང་མི་ཚེ་ནང་ལ་ཀ་རི་ཡར་ནང་དོ་སྣང་ཤུགས་ཆེན་པོ་སྤྲད་མཁན་ཅིག་ཡང་བུ་མོ་ད་བུ་མོ་ལ་མང་པོ་ཡོད་ར། ཁ་ཤས་ཡིན་ན་ད་ངའི་ཆེད་དུ་ད་ཕེ་མི་ལི་རང་གཙོ་བོ་རེད་ལབ་ཡ་ཆོག་ཁ་ཤས་ཆེད་དུ་ཡང་མ་རེད་མ་རེད། ངའི་ཆེད་དུ་ཀ་རི་ཡར་དེ་གཙོ་བོ་རེད། ང་སེལཕ་ག་རེ་སེལཕ་ང་ཨིན་ཌི་པེན་ཌེན་ཊི་བྱེད་ཀྱི་ཡིན་ལབ་ཡ་ཆོག་འོ་དེ་འདྲས་འདྲ་བོ་ཅིག་འོ་དེ་འདྲས་འདྲ་བོ་བསམ་བློ་འཁྱེར་མཁན་བུ་མོ་འདྲ་བོ་ཅིག་ཐུག་ས་ར། ཡང་ཁྱོད་རང་བུ་མོ་བྱས་ནི་བུ་འདྲ་བོ་ཅིག་ད་ལྟ་ཁྱོད་རང་མི་ཚེ་ནང་སླེབས་འདུག་ལབ་ན་འོ་སླེབས་ཀྱི་འདུག་ར། ད་འོ་དེ་ད་མིག་སི་འདུག་ར། ག་ཅི་ལབ་ན། སླེབས་ཀྱི་འདུག་སྟེ་ཡིན་ནའི་ཁྱོད་རང་ལ་ཡང་ན་ཁོ་དཔེ་ཁོ་ཡང་ད་ཀ་རི་ཡར་སྒང་ལ་དཔེ་ཤུགས་ཆེན་པོ་རང་དོ་སྣང་བྱེད་མཁན་ར། དང་པོ་ང་ཀ་རི་ཡར་ཡག་པོ་བཟོ་གི་ཡིན། གཉིས་པ་ཨ་ནི་ང་རི་ལེ་ཤན་ཤིབ་བཟོ་གི་ཡིན། འོ་དེ་འདྲ་བསམ་མཁན་འདྲ་བོ་ཅིག་ཐུག་འདུག་ར། དེ་འདི་ཁྱོད་རང་ལ་དཔེ་ད་དེ་འདྲ་བསམ་དེ་ཡོད་ཀ་རི་ཡར་སྒང་ལ་ཤུགས་ཆེན་པོ་དོ་སྣང་སྤྲད་མཁན་ཡིན་ན་ཡང་སོ་སོ་ལ་པར་སོ་ནལ་དཔེ་དོ་སྣང་ཤུགས་ཆེན་པོ་བརྩེ་བ་ཤུགས་ཆེན་པོ་ཁ་ཐུག་རག་ཡ་དེ་ཁག་པོ་ཅིག་ར་འོ་འདྲ་བོ་ཅིག་ཐོན་གྱི་འདུག་ཡང་ཁྱོད་རང་ལ་ཡང་ཁ་ཤས་ཅིག་ཡིན་ན་ཡང་མ་ནི་པུ་ལེ་ཊི་མགོ་སྐོར་འདྲ་བཏང་ཡ་འདྲ་འོ་དེ་འདྲས། ད་བུ་མོ་ཡིན་ན་དེ་ཅིག་ཁྱོད་རང་ད་ལྟ་གནས་སྐབས་ཅིག་དེ་ཅིག་མི་མཉམ་འབྲེལ་བ་བྱེད་དུས་དེ་གཟབ་གཟབ་བྱེད་དགོས་འདུག་ལབ་ཡ་ཆོག་ག་ཅི་ལབ་ན་མ་ནི་པུ་ལེ་ཊི་བྱེད་མཁན་ཁྱོད་རང་ལ་དེ་མགོ་སྐོར་བཏང་མཁན་ཁྱོད་རང་ལ་འོ་དེ་འདྲས་ཐུག་མ་སྲིད་པ་མི་འདུག་ར། ཁ་ཤས་ཅིག་ལ་འོ་དེ་འདྲས་དེ་གཟབ་གཟབ་ཡང་བྱེད་དགོས་འདུག་ར། ཨོ་ཁེ། ད་རི་ལེ་ཤན་ཤིབ་ནས་འགྲིག་སོང་། ཀ་རི་ཡར་ནས་འགྲིག་སོང་། ཨ་ནི་ཨོ་ཁེ་ཀ་རི་ཡར་ཡག་ཐག་ཆོད་འགྲོ་བསྡད་ཤག་སེམས་ཁྲལ་མི་འདུག་འཕྲོད་བསྟེན་ཡག་པོ་ཆགས་ཀྱི་འདུག་སེམས་ཁྲལ་མི་འདུག་ར། ཨོ་ཁེ། ཨ་ནི་ཇུ་ལའི་གི་རི་ཌིང་འདི་ད་གམ་སི། ཨ་ནི། Thank you so much for watching. མྱུར་དུ་མཇལ་ཡོང་།